ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་ཡིན། ད་ང་རང་རྒྱ་གར་ལ་ཆེས་ཐོག་མ་ཡོང་བའི་དུས་སུ་བཙན་བྱོལ་སྤྱི་ཚོགས་སུ་རྩོམ་རིག་དང་དམིགས་བསལ་གྱི་སྙན་ངག་གི་ཁོར་ཡུག་ཆེན་པོ་མེད་པ་གི་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། སྐབས་དེར་ཡིན་ན་མི་ཚོས་བེ་རི་འཇིགས་མེད་དབང་རྒྱལ་ལགས་ཡིན་ན་བཙན་བྱོལ་གྱི་ནང་གི་རྩོམ་ཡིག་གི་ཁ་གྲངས་མང་ཤོས་ཀྱི་རྩོམ་པ་པོ་ཞིག་རེད་ཅེས་ངོ་སྤྲོད་ཞུ་བཞིན་ཡོད་གི། ཕྱིས་སུ་ད་2006གི་ལོ་ལ་འཇར་མ་ནི་གི་ནང་འཚོགས་པའི་བོད་རིག་པ་གི་ཞིབ་འཇུག་ཚོགས་འདུའི་སྟེང་ནས་རྩོམ་པ་པོ་ཁོང་དང་དངོས་སུ་མཇལ་ཞིང་། སྐབས་དེར་ཁོང་གིས་ང་ལ་ཁོང་གིས་བརྩམས་གནང་བའི་ཕྱག་དེབ་གཉིས་གནང་བྱུང་། བརྒྱུད་རིམ་འདི་རྣམས་ཡིན་ན་ངས་བཙན་བྱོལ་གྱི་རྩོམ་པ་པོ་རྒན་གྲས་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ངོ་ཤེས་པ་གི་བརྒྱུད་རིམ་དེ་ཡིན། རྩོམ་པ་པོ་ཁོང་ཡིན་ན་ད་ལྟ་ཝཱ་ར་ཎ་སི་གི་བོད་ཀྱི་ཆེས་མཐོའི་གཙུག་ལག་མཐོ་རིམ་སློབ་གཉེར་ཁང་དུ་རྩོམ་རིག་གི་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་རེད། དེ་རིང་ང་ཚོས་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱི་རྩོམ་རིག་གི་མི་ཚེ་དང་བརྩམས་ཆོས་ཀྱི་སྐོར་ལ་གླེང་མོལ་བྱ་གི་ཡིན། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ཁྱོད་བདེ་མོ་ཡིན་ན། ཨོ། ང་བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ད་ལྟའི་བར་དུ་ནང་ཆོས་དང་སྙན་ངག་ལོ་རྒྱུས་དཔྱད་རྩོམ་ད་སྒྲུང་གཏམ་ལ་སོགས་པ་གི་བརྩམས་ཆོས་ཧ་ཅང་མང་པོ་ཞིག་དེབ་ཁག་གི་ནང་དུ་ནི་འགྲེམས་སྤེལ་བྱས་མྱོང་ཡོད་པ་རེད། དེ་ནས་པར་སྐྲུན་བྱས་ཟིན་པ་གི་དེབ་ཀྱི་ཁ་གྲངས་བཤད་ན་ཕལ་ཆེར་དེབ་22འདུག་ཁྱོད་རང་གི་ད་བརྩམས་ཆོས་འདི་འདྲའི་མང་པོ་ཅིག་ནང་གི་གཙོ་བོ་དེ་ག་རེ་ཡིན་ན། ད་ཅིག་བརྗོད་གཞི་ཡིན་ན་འདྲ། ཡང་ན་བརྩམས་ཆོས་ཀྱི་ལུགས་ལོ་རྒྱུས་ཡིན་ན་སྙན་ངག་ཡིན་ན་ཡང་ན་ཅིག་ནང་ཆོས་ག་རེ་གི་སྐོར་རེད། ངས་བརྩམས་ནང་ལོགས་ལ་ད་མང་ཆེ་བ་འདྲ་པོ་དེ། དངོས་གནས་བྱས་ན་དགེ་བཤེས་ཅིག་དང་ར་ཤི་བ་ཅིག་ཡིན་པའི་ཆ་ནས་ནང་བསྟན་རིག་པ་ཡིན་དགོས་ཡ་ཡོད་ཙང་འདྲ་ཞིག་རེད། དེ་ནས་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ། དེ་ནས་ཤིང་སོང་ཁོར་ཡུག་གི་གནས་བབ་ཀྱི་ཐོག་ནས་ཞུས་ན། དགེ་བཤེས་དང་སྤྲུལ་སྐུ་མང་པོ་ཞིག་ནང་བསྟན་རིག་པ་བྲི་མཁན་དེ་ཉུང་ཉུང་མ་རེད། གོ་ལ་གང་ཚོ་ཡོད་བསྡད་མཁན་རེད། སྙན་ངག་དང་སྒྱུ་རྩལ་གྱི་རྩོམ་རིག་དང་ཨ་འདྲས་བྲི་མཁན་ཉུང་ཉུང་བྱས། ལོ་རྒྱུས་དེ་གའི་ཡང་བྲི་མཁན་ཉུང་ཉུང་བཟོ་འདྲ་ཅིག་ཚོར་བྱས། གང་ཅི་ཤིང་སོང་ཁོར་ཡུག་གི་གླུ་གཞས་ཀྱི་དེད་སྟངས་ཀྱི་རྐྱེན་འདྲ་པོ་ཅིག་གིས་དེ་ནས་ད་བརྩམས་ཁ་ཤས་མང་ཆེ་བ་དེ་ཨ་ནི་སྙན་ངག་དང་ལོ་རྒྱུས་ཆགས་སོང་། དེ་ནས་ནང་བསྟན་རིག་པ་དེ་ཚོ་ཉུང་ཉུང་འདྲ་པོ་ཅིག་ཆགས་སོང་། དེ་ནས་ད་ཁྱོད་རང་རབ་བྱུང་བ་དང་དགེ་སློང་བ་ཅིག་ལ་མཚོན་ན། ང་ཚོའི་བརྩམས་སྒྲུང་དང་སྙན་ངག་ལ་སོགས་པ་མིའི་ཚོར་བ་དང་ཨ་ནི་མིའི་འཚོ་བ་དམིགས་སུ་མཚོན་པའི་སྒྱུ་རྩལ་གྱི་བརྩམས་ཆོས་གསར་རྩོམ་གྱི་ལས་ཀ་འཇུག་དགོས་ཀྱི་ཡོད་རེད། ཨ་ནི་ཁྱོད་རང་གི་ཉམས་མྱོང་གི་ཐོན་ཁུངས་གཙོ་བོ་དེ་གང་འཇོག་གི་ཡོད། ཨ་ནི་ཚོར་བའི་ཉམས་མྱོང་མང་ཆེ་བ་དེ་རྟགས་བཟུང་རྣམ་པ་ཡིན་ན་ཡང་ན་ཅིག་མྱོང་བ་ངོ་མ་ཞིག་འབྲི་བཞིན་ཡོད་ན། ད་ལྟའི་བྱས་ཙང་དངོས་གནས་བྱས་ན་དགེ་སློང་གཅིག་དང་གྲྭ་པ་རབ་ཏུ་བྱུང་བ་གཅིག་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དང་འདུལ་བའི་གི་རྩ་ཁྲིམས་གཉིས་བར་ལ་ཁ་བྲལ་ཐབས་མེད་པའི་འབྲེལ་བ་གཏིང་ཟབ་ལྡན་པ་ཡིན་ཙང་ནས་སྒྱུ་རྩལ་གྱི་ཐོག་ནས་དེ་འདྲས་བྲིས་ཡ་དེ་འཚམ་པོ་རང་ཅིག་ཡིན་པ་རེད་བསམ་པ་ཞིག་ང་རང་ཡིན་མཚོན་གྱི་མེད། དེར་མ་ཟད་སྤྱིར་བཏང་གི་བཙན་བྱོལ་སླེབས་པའི་གི་སྐབས་ནས་ཕྱི་པ་རྣམ་དག་ཅིག་བྱེད་བསམ་པ་ཞིག་དང་དགེ་བཤེས་བཏང་བའི་རྗེས་ལ་ཅིག་མཚམས་སྒྲུབ་པ་ཉོ་རེ་བྱེད་བསམ་པ་མ་གཏོགས་སུམ་རྟགས་སྙན་ངག་དེ་ཚོ་ཁྱོན་ནས་མ་ལྟ་བ་ཅིག་བསམ་བློའི་ནང་ལ་གྲ་སྒྲིག་བྱས་ནས་སླེབས་པ་ཡིན་ན་ཡང་། ཨ་ནི་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་དགོན་པ་གྲྭ་ཚང་ནང་ལོགས་ལ་བཀའ་བསྡུ་ཁ་བསྡུ་གི་སློབ་ཚན་བཞག་ཨ་ནི་ཀློག་མཁན་མང་པོ་ཅིག་སླེབས། དེའི་རྗེས་ལ་ཡང་སློབ་གྲྭའི་དགེ་རྒན་ར་བྱས། ཨ་ནི་མ་ལག་རོ་ལག་དེ་བཀླགས་ཚར་བའི་ཅིག་རྗེས་ནས་དེ་ནི་ཅིག་སྤུས་དག་པོ་ར་ཅིག་ཏུ་ཚགས་ཚུད་པོ་ར་ཆགས་དགོས་འདུག་དེ་འདྲའི་གི་རྐྱེན་པས་གི་ད་སྙན་ངག་དང་སྒྲུང་དེ་ཚོ་ལ་ལག་པ་མ་འཆང་ཐབས་མེད་འདྲ་པོ་ཅིག་ཆགས་བྱས། ཨ་ནི་འཆང་བའི་སྐབས་ལ་དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་གྱི་ཨ་ནི་མི་ཕམ་བཙུན་པའི་མཐིལ་ནས་བྲིས་པ་ཟེར་བ་ནང་བཞིན་བྱས་ནས་ཁོ་སྤྱི་ཚོགས་ཁོར་ཡུག་ནང་ལ་སོ་སོའི་གྲོགས་པོ་གྲོགས་མོ་གི་སྐད་ཆ་གོ་ཡག་གི་བཟོ་འདྲ་པོ་དང་། སྤྱི་ཚོགས་ཁོར་ཡུག་ནང་ལ་མི་གི་ཅིག་མིག་མཐོང་ལག་ཟིན་ཞུ་ཡག་གི་བཟོ་འདྲ་པོ་དང་། དེབ་འདྲ་མི་འདྲ་ཀློག་ཡག་དང་། དེའི་སྒང་ལ་སོ་སོའི་རྟོགས་པ་གི་ཡར་ཁ་སྣོན་ཅིག་འཆར་ཡན་བྱས་ནས། དེ་ནས་བྱས་ཙང་སྙན་ངག་བྲི་ཡག་མང་ཆེ་བ་དེ་རྟོགས་པའི་གི་འཆར་སྒོ་རང་བྱས་ནས་བྲིས་བཞག་ཡག་མ་གཏོགས་ཕྱི་པའི་ཆ་བའི་མྱོང་ནས་བྲིས་པ་དང་ཟེར་ཡག་གི་ཆ་ཤས་དེ་ལྡན་གི་མེད་པ་ཡིན་ཙང་། ད་མང་ཆེ་བ་དེ་བ་དེ་འདྲས་བྱས་ནས་ད་རྟོགས་པ་འཆར་ཡན་གྱི་ཐོག་ནས་བྲིས་བཞག་རྒྱུ་རེད། དགེ་བཤེས་ལགས། ད་ཁྱོད་རང་གི་འཚོ་བའི་ཁྲོད་ཀྱི་གྲོགས་པོ་གྲོགས་མོ་ཡིན་ན་འདྲ། ཡང་ན་ཁྱོད་རང་གི་ཀློག་པ་པོ་དེ་ཚོ་ཡིན་ན་འདྲ། ཡང་ན་ད་ཆ་ཅིག་སྤྱི་ཚོགས་ཀྱི་ཁྲོད་ཀྱི་ཁྱོད་རང་གི་ཅིག་དགེ་སློང་ཅིག་གི་ངོས་ནས་དེ་འདྲའི་གི་སྐོར་བྲིས་ཡོང་དུས་སྐབས་ལ་ལྟ་སྟངས་འདྲ་བོ་ལབ་ན་འདྲ། རྣམ་འགྱུར་ག་འདྲས་འཛིན་གི་འདུག་དེ་ཚོ་རྟོགས་པ་འཆར་ཡན་གྱི་ཐོག་ནས་བྲིས་ནི་མ་གཏོགས། ང་དངོས་གནས་ངོ་ཤེས་མཁན་གྱི་དགོན་པ་གྲྭ་ཚང་ནང་བསྡད་མཁན་རེད། ངོ་ཤེས་མཁན་དེ་ཚོ་གིས་དངོས་གནས་བུད་མེད་ཅིག་ལག་པར་འཇུས་ནས་འགྲོ་གི་ཡོད་ན་སུ་གཅིག་དོགས་པ་ཟ་གི་མ་རེད། དེ་མི་ཚེ་གི་ཀུན་སྤྱོད་དང་འབྲེལ་བ་ཡོད་པའི་གནད་དོན་ཅིག་རེད། དེ་མི་མང་ཆེ་དེ་ཧ་གོ་གི་རེད། དེ་ནས་ཡང་ཁ་ཅིག་རྒྱུས་མེད་འཇོག་དེ་འདྲས་དང་། ཡང་གྲོགས་པོ་ཁ་ཅིག་ངོ་ཤེས་ན་ཡང་ཅིག་ཅག་ཅག་བྱས་ནས་ཡང་ཅིག་ཁ་བདེ་ཚིག་བདེ་དང་རྩེད་མོ་རྩེ་བདེ་དེ་འདྲས་བྱས་འདུག་དེ་ནས་ང་ཚོས་འདི་འདྲས་བྲིས་ཡག་གི་གཙོ་བོ་དམིགས་ཡུལ་ངོ་མ་དེ་ག་རེ་ཐོག་ནས་བྲིས་ཀྱི་ཡོད་ཟེར་ན། ང་ཚོའི་བཙན་བྱོལ་ནང་ལོགས་ལ་གཞི་རྩའི་གི་རྩོམ་རིག་དང་ཕར་བཞག་ཞིང་། ཨ་ནི་ཏང་ཡིག་ཅིག་བྲིས་ཡག་ལ་དཀའ་ངལ་འཕྲད་ས་གི་སྤྱི་ཚོགས་ཅིག་རེད། འདིའི་ནང་ལོགས་ལ་རི་ནས་བསྡད་ས་ནས་ཡར་ལངས་དང་ལངས་ནས་འགྲོ། འགྲོ་ནས་རྒྱུག་བྱེད་དགོས་ཀྱི་ཡོད་ན། གོམ་པ་དང་པོ་སྤོ་ས་དེ་རྩེ་གདོང་བཟོ་འདྲ་པོ་ཅིག་ལ་མ་གཏོགས་གོམ་པ་སྤོ་ཡག་གི་ཐབས་ལམ་གཞན་དག་ཕྱིན་ནས་མི་འདུག་དེ་ཉམས་མྱོང་ཐོག་ནས་གསལ་པོ་ཤེས་ཚར་ཡིན། ངོ་དེབ་ཐོག་ལ་བརྩེ་དུང་དང་འབྲེལ་བའི་གི་ཚིགས་བཅད་རེ་རེ་བྲིས་ནས་བཞག་བཞག་ན། དེ་ནས་མར་ལ་དེ་ནས་མཆན་འགྲེལ་བརྒྱ་ཕྲག་མང་པོ་སླེབས་ཡོང་གི་རེད། ཉམས་མྱོང་གི་ཐོག་ནས་བྱས་ཙང་མི་གཅིག་རྩོམ་རིག་ཐོག་ལ་དོ་སྣང་བཟོ་ཡག་གི་ཅིག་བཟོ་དགོས་ཀྱི་ཡོད་ན། རྒྱལ་སྤྱི་ཚད་དམའ་པོ་ཅིག་དང་བརྩེ་དུང་དང་འཆམ་ཡས་ཀྱི་ཐོག་ནས་ཡར་བྲིས་དགོས་ཡ་དེ་ད་ཉམས་མྱོང་གི་ཐོག་ནས་ད་གསལ་པོ་ཅིག་ཤེས་ཀྱི་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་ད་ག་རེ་ཟེར་དགོས་རེད། རྒྱལ་སྤྱི་བརྩེ་དུང་གི་ཐོག་ལ་བྲིས་བསྡད་དེ་རྒྱུ་མཚན་དེ་འདྲ་ཅིག་བྲིས་ཏེ། དེ་འདྲའི་བྲིས་ན་ཁ་ཤས་ཀྱིས་ཏག་ཏག་ཅིག་གིས་ཁོ་གནས་ལུགས་ཤེས་ན་ཡང་སོ་སོ་བརྩམས་ཆོས་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཁ་ཐུག་ཚུལ་ཐུག་ཏུ་ཟ་ཟ་ཡིན་མཁན་བཟོ་འདྲ་པོ་ཅིག་བྲིས་ཀྱི་འདུག་ཁ་ཅིག་གིས་ད་ཆེད་དུ་མངགས་བྱས་ནས་ཁོ་གནས་ལུགས་ནི་མ་ཤེས། བརྩམས་ཆོས་ལ་དོ་སྣང་ཡང་མེད། བརྩམས་ཆོས་ཤེས་ཡག་གི་རེ་བ་ཡང་མེད། ཆ་ཤས་ཡང་གང་ཡང་མེད་འགྱོ་དེ་འདྲའི་ཁ་ཤས་ཁ་ཤས་ད་ཀྱི་ཁ་ངན་ཚིག་བདུན་འདྲ་ལབ་ཀྱི་ཨ་ར། ད་ཁ་ངན་ཚིག་བདུན་ལབ་དུས་སྐབས་ལ་ཚིག་གི་དག་ཆ་མེད་འགྱོ་དེ་འདྲ་ལབ་བསྡད་དུས་སྐབས་ལ་ང་ཚོའི་ཕར་ལ་ཆ་ཚ་སྙིང་རྗེ། ཁོ་ཚོ་ལ་ཕན་ཡག་ཆེད་དུ་བྲིས་པ་རེད། ཁོ་ཚོ་ལ་ཕན་ཡག་ཆ་ཕར་བཞག་ནས་ད་དུང་ཁོ་ཚོ་ལ་ཡང་བསམ་བློའི་གནས་ཚད་དང་ལྡོག་ཆ་འདས་མ་ཐག་མེད་པའི་སྒང་ལ་ད་དུང་བྱེད་སྟངས་དེ་སྐྱོ་བ་ལ་བསམ་པ་དེ་འདྲའི་ཁ་ཤས་ཡོང་གི་རེད། ཡིན་ན་དེ་གི་ཅིག་བློ་ཕམ་ཡག་བཟོ་འདྲ་བོ་ཁོང་ཁྲོ་ལངས་ཡག་དེ་འདྲའི་ཡོང་གི་མེད་ཆེ་རེད། དེ་ནས་དགེ་བཤེས་ལགས། ད་ལོ་རྒྱུས་ཁག་ལ་བལྟས་དུས་སྐབས་ལ་ཕལ་ཆེར་ཁྱོད་རང་གི་བོད་ཡིག་དེ་པཱ་ལགས་ཀྱི་འཁྲིས་ནས་ཨ་ནི་སྦྱངས་ཡིན་ས་རེད། ཁྱོད་རང་གི་པཱ་ལགས་དེ་ཡིན་ན་བརྡ་སྤྲོད་ལ་སོགས་པ་ཕལ་ཆེར་མཁས་དབང་ཅིག་ཡིན་ས་རེད་འདུག་ཁྱོད་རང་གི་ཐོག་མ་ཨ་ནི་པཱ་ལགས་ཀྱི་དྲུང་ནས་བོད་ཡིག་སྦྱོང་སྟངས་ཀྱི་སྐོར་ལ་ཅིག་ངོ་སྤྲོད་ཅིག་བྱེད་དང་། པཱ་ལགས་དེ་དེ་རེད། དེ་ང་ཚོ་མི་ཚང་ནང་དུ་ཡང་ཨ་བ་ཚེ་འདྲ་ཅིག་བརྩི་ས་ཡིན་ས་རེད། པཱ་ལགས་དེ་ཡང་མི་ཚང་སྐྱོ་བོ་འདྲ་བོ་ཅིག་ང་ཚོ་ནང་ལ་ཚུར་མག་པ་གི་འགྱོ་རེད་དོ། དེ་གི་ང་ཚོ་ཨ་མའི་གི་འཐུང་ཆུ་ལ་བཟོ་ཁ་བཟོ་གི་རེད། དེ་ཡིན་ན་ཡང་དེ་སྔའི་ཐོག་ལ་པཱ་ལགས་ཡོན་ཏན་ཡག་པོ་ཡོད་ངེས་རེད་ཤག་ཨ་ནི་སྨན་ལ་ཏོག་ཙམ་ཤེས་ཀྱི་འདུག་རྩིས་ལ་ཤེས་ཀྱི་འདུག་ཨ་ནི་ལོ་རྒྱུས་ལ་ཤེས་ཀྱི་འདུག་ནང་བསྟན་ལ་གང་ལ་གང་འཚམ་ཤེས་ཀྱི་འདུག་སུམ་རྟགས་སྙན་ངག་ལ་གང་ལ་གང་འཚམ་ཤེས་ཀྱི་འདུག་དེ་ནས་པཱ་ཕའི་ཡི་གེ་བསླབ་སྟངས་དེ་ཐུན་མོང་མ་ཡིན་པ་ཅིག་ཡོད་དེ། སློབ་གྲྭ་ཁག་གི་ནང་ལ་དེ་འདྲ་ཅིག་བསླབ་ན་ཕན་ཐོགས་ཡོད་ས་རེད་བསམ་པ་ཞེ་དྲག་ཚོར་མྱོང་ཡོད། ཀ་བསླབ་པའི་ཉིན་མོ་དེ་ནས་ཀ་ཟེར་དུས་ཀ་ནས་ཀ་བ་ཀ་ཀ་ཏོ་ར་ཀ་ཆུ་ཀ་མེད་ཀ་རེད། ཁ་ཁ་ལག་ཟ་ས་གི་ཁ་དེ་རེད། ཨོ་ཀ་ལ་དེ་ནས་དེ་འདྲ་བྱས་ནས་བསླབ་ནས་དེ་གི་དམིགས་བསལ་གྱི་ཀ་ཁ་བསླབ་པའི་ཉིན་མོ་དེ་ནས་འགོ་བཙུགས་བྱས་ནས་དག་ཆ་ག་རེ་ཡིན་ན་བསམ་པའི་དོ་སྣང་དེ་སླེབས་ཐུབ་ཀྱི་ཡོད། དེ་འདྲའི་སྐབས་དེ་ལ་བལྟས་བྱས་ནས་དག་ཡིག་ཟེར་མཁན་དེ་ཟུར་ལ་སྦྱོང་མྱོང་མེད། ཁོ་ཀ་ཁ་བསླབ་པ་ནས་མཉམ་དུ་དོ་ཡིག་དེ་རང་བཞིན་གྱིས་དོ་སྣང་སླེབས་འགྲོ་གི་རེད། ངས་ད་ནང་བཞིན་ལབ་བསྡད་པའི་ད་ངའི་མི་ཚེ་ནང་ལ་བཀའ་དྲིན་ཆེ་ཤོས་དགེ་རྒན་ཟེར་དགོས་ཀྱི་ཡོད་ན། པ་ཕ་ཟེར་དགོས་ཀྱི་ཡོད་ན། སློབ་དཔོན་ཟེར་དགོས་ཀྱི་ཡོད་ན། ད་པ་ཕ་ལ་བཀའ་དྲིན་ཆེ་ཆེ་དེ་འཇིག་རྟེན་འདིའི་ཐོག་ལ་ང་ལ་ཟེར་ཡ་མི་ཡིན་ན། མ་རྒན་སེམས་ཅན་ཐམས་ཅད་ལབ་ཡག་གི་ཚབ་ལ་ངས་ད་ཕ་རྒན་སེམས་ཅན་ཐམས་ཅད་ལབ་བྱུང་ན་དེ་ཡག་ས་རེད་བསམ་པ་འདྲ་ཞིག་ཚོར་བསྡད་ཀྱི་ཡོད། རེད། ད་དགེ་བཤེས་ལགས་ཀྱི་བོད་ཡིག་དེ་སྦྱང་སྟངས་དེ་དེ་འདྲའི་ཅིག་ཡིན་པ་ཅིག་ཡིན་ན་ཡང་། ད་ང་ཚོས་རྩོམ་རིག་དང་དེ་འདྲའི་བྲིས་ཡོང་དུས་སྐབས་ལ་སྤྱིའི་ཆ་ནས་མི་ལ་ད་རང་བྱུང་གི་ཅིག་ལྷན་སྐྱེས་ཀྱི་ཐོག་ནས་དེའི་ཕྱོགས་ལ་དགའ་བ་དང་། ཡང་ན་དེའི་ད་སྐྱེས་སྟོབས་ཀྱི་ཤེས་རབ་ལབ་དགོས་པ་རེད། དེ་དུས་སུ་ད་དགོས་ཀྱི་ཡོད་ཀྱི་རེད། དེ་ཡིན་ན་ཡང་ད་སྙན་ངག་འབྲི་མཁན་ད་རྩོམ་པ་པོ་ཕལ་ཆེ་ཤོས་ཟིག་གིས་ཕྱིས་སུ་སོ་སོ་གི་ད་རྩིབ་བརྡར་བྱས། སོ་སོ་གི་སྦྱངས། སོ་སོ་གི་ལག་ལེན་བསྟར། ཨ་ནི་བརྩམས་ཆོས་མང་པོ་ཀློག་བྱས་ད་དེའི་སྒང་ལ་དོ་སྣང་ཡོང་ཡ་ད་དེ་འདྲའི་བྱུང་དགོས་པ་རེད། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ཡིན་ན་ཆུང་ཆུང་ཡིན་དུས་ནས་ལྟ་ཡ་དེ་ད་ནང་ཆོས་ཀྱི་ཕྱོགས་ནས་ཡིན་དུས་སྐབས་ལ་ཁྱོད་རང་ད་རྩོམ་ཡིག་འབྲི་ཡ་དང་དམིགས་བསལ་གྱི་སྙན་ངག་འབྲི་ཡ་ལ་སོགས་པ་གི་འདི་འདྲའི་གི་དོ་སྣང་དང་དགའ་མོས་དེ་ཐོག་དང་པོ་ག་འདྲས་སེ་བྱུང་ཡིན་ན། ཐུགས་རྗེ་ཆེ། དེ་དྲི་བ་འདི་ཏོག་ཙམ་ཕན་ཐོགས་འདི་འདྲ་མ་ཟེར་ན་ཆེན་པོ་ཡོད་ས་རེད་བསམ་པ་འདྲ་ཞིག་ཚོར་ཡོང་གི། འདི་དང་པོ་དེ་པ་ཕའི་གི་ཡི་གེ་བསླབས་ཚར་བའི་གི་རྗེས་དེ་ནས་ཨ་ནི་དབུ་མེད་ལ་ཡང་འགོ་བཙུགས་ཡོད་རེད། ཨ་ནི་དབུ་མེད་ལ་དེ་སྐབས་ལ་སྐབས་དེ་དུས་རིག་གནས་གསར་བརྗེ་ཚར་བའི་གི་རྗེས་དེ་བ་བྱས་ཏེ་རིག་གནས་གསར་བརྗེ་ཚར་ལ་མ་ཚར་ལ་སྐབས་དེ་བ་བྱས་རེད། འོ་དེ་དུས་སྐབས་ལ་དེ་ནས་དབུ་མེད་ཀྱི་དཔེ་ཆ་དགོས་ཀྱི་ཡོད་ན་གླིང་སྒྲུང་དེ་ཚོ་ལྟ་ན་མ་གཏོགས་དབུ་མེད་གཞན་དག་ཞེ་དྲག་ལྟ་ས་རག་གི་མི་འདུག་ཨ་ནི་པ་ཕའི་ལྐོག་ནས་གླིང་སྒྲུང་དེ་འདྲ་གཡར་ནས་ཡོང་གི་རེད། ཨ་ནི་གླིང་སྒྲུང་དེ་དེ་དུས་དཀོན་པོ་རེད། ཨ་ནི་རིག་གནས་གསར་བརྗེ་གི་གླུ་ཚོགས་ཀྱི་གྲས་ལ་གང་ག་ས་འོག་ལ་སྦས་དགོས་ཡ་སྐབས་དེ་དུས་རེད། ཨ་ནི་གླིང་སྒྲུང་དེ་འདྲའི་ཕྱེད་ཀ་ཚོགས་ལ་འདྲ་ཕྱེད་ཀ་མི་ཚོགས་ལ་འདྲ་དེ་འདྲའི་ཧོར་གླིང་དབྱིན་ཇི་གི་བཟོ་འདྲ་པོ་དང་འཇང་གླིང་དབྱིན་ཇི་གི་བཟོ་འདྲ་པོ་དང་ཁ་ཆེ་གི་དང་གྲི་གུ་གོ་རྒྱུ་གི་བཟོ་འདྲ་པོ་གླིང་གི་རྟ་རྒྱུག་གི་བཟོ་འདྲ་པོ་དེ་འདྲའི་པ་ཕའི་གི་མང་པོ་གཡར་ནས་ཁྱེར་སླེབས་སོང་། ཨ་འདྲས་རེ་རེ་ཁྱེར་སླེབས་འོང་དུས་ག་རེ་མགོ་ནས་ཞོལ་ལ་མ་གཏོགས་ད་ཨ་ནི་པ་ཕའི་གི་ཡི་གེ་ཀློག་ཟེར་ནས་ལབ་དགོས་མི་འདུག་དེ་གའི་གོ་བདེ་པོ་དང་ཤེས་སླ་པོ་འདྲ་ཆགས་བྱས་ནས་ཀློག་སྙིང་བྲོ་པོ་ཆགས། ཨ་ནི་དེའི་རྗེས་ལ་པ་ཕའི་གི་དེ་ཀློག་བཅུག་ཤོག་ག་རེ་ཟེར་དགོས་རེད། རོ་དངོས་གྲུབ་རྡོ་རྗེ་གི་རོ་སྒྲུང་དང་དེ་ནས་ཡར་ལ་མཁའ་འགྲོ་མ་འགྲོ་བ་བཟང་མོ་དང་བུ་མོ་སྣང་ས་འོ་དེ་འདྲའི་དེབ་མང་པོ་ཅིག་ཀློག་བཅུག་ཡོད། དེ་གའི་ཀློག་བསྡད་དུས་སྐབས་ལ་བྱས་ཙང་ཚིག་ལྷུག་བྲིས་ཡ་དང་ཚིག་ལྷུག་གི་ཐོག་ནས་སྒྲུང་འདྲ་མི་འདྲ་བྲིས་སྙིང་བྲོ་བསྡད་ཡ། སོ་སོ་གི་སྒྲུང་ཅིག་དེ་འདྲ་བོ་འདྲ་བོ་དེ་འདྲ་བརྩམས་སྙིང་བྲོ་བསྡད་ཡ། ཨ་ནི་སྦྲང་ཆར་དང་རྩོམ་རིག་སྒྱུ་རྩལ་ཟེར་མཁན་ད་དེབ་འདྲ་མི་འདྲ་དེ་ཚོ་གཞི་ནས་དེང་བའི་སྐབས་རེད། འོ་དེ་གའི་དཔེ་བྱས་ནས་ཅིག་རྩོམ་འདྲ་མི་འདྲ་བྲིས་ཡ་ལ་ཅིག་འདོད་པ་ན་མང་པོ་ཞིག་སླེབས། དེ་ནས་འདྲ་མི་འདྲ་བྲིས། ད་བྲིས་ཡ་གི་ནང་ལོགས་ནས་ཅིག་ཆ་ཆེ་ཤོས་ར་ཅིག་ད་ལྟ་གི་སྤྲེའུ་ཁམས་པ་གི་ཇོ་རུ་བ་ཡིན་མཁན་གྱི་ཁ་ས་རིན་པོ་ཆེ་གི་ཞབས་བརྟན་གྱི་བྲིས་ལུགས་ཤིག་ཡིན་ཟེར་ནས་ཕལ་ཆེར་དེ་དུས་ལོ་19་20་དེ་འདྲ་ཡར་མི་སྲིད། ད་མི་ཚེ་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། རྩོམ་དེ་ཤོག་ཐོག་བཀལ་ནས་ད་མིང་གི་བཏགས་ཡག་གི་ཐེངས་དང་པོ་ར་དེ་ཤོ་ལོ་ཀ་བདུན་བརྒྱད་ད་དེ་རིང་ཁ་སང་ལ་ཕལ་ཆེར་ འཇོན་གི་ཡོད་ས་རེད། དེ་ནི་ད་རྩོམ་པ་པོ་དང་ང་ཚོས་སྐད་ཆ་བཤད་ཡོང་དུས་སྐབས་ལ་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱི་སྙན་ངག་དེ་ཡག་པོ་འདུག་དང་ཡང་ན་ཅིག་ཡག་པོ་མི་འདུག་ལ་སོགས་པ་གི་དཔྱད་བརྗོད་དེ་མ་ཡིན་པ་བྱས་མི་མང་པོ་ཅིག་གིས་ད་ཨོ་བེ་རི་འཇིགས་མེད་དབང་རྒྱལ་ལགས་ཡིན་ན་ད་སྙན་ངག་སྐྱིད་པོ་འབྲི་ལེ་རེད་ལབ་ནས་དེ་འདྲའི་གི་ཟེར་སྲོལ་ཡོད་གི། འདི་ཁྱོད་རང་གི་ག་འདྲ་ཅིག་ལ་ངོས་འཛིན་བྱེད་གི་ཡོད། ད་སྐྱིད་པོ་འབྲི་ལེ་རེད་ལབ་དེ་དེ་གི་སྐད་ཁོ་རང་གི་ཁམས་པ་མི་དེ་ཚོ་གི་ལབ་དེ་ཡིན་གྱི་རེད། ངས་བྱས་ན་སྙན་ངག་སྐྱིད་པོ་ཅིག་བྲིས་པ་རེད་ཟེར་མཁན་དེ་ད་རྒྱུ་མཚན་ཆེན་པོ་ཡོད་རེད་དྲན་གི་འདུག་ང་རང་ངོས་ནས་དེ་ར་སྤྲོད་ཆེན་པོ་ཡོད། སྙན་ངག་སྐྱིད་པོ་བྲིས་པ་རེད་ཟེར་ལབ་དེ་དེ་རྩོམ་པ་པོ་དེ་བསམ་བློ་གུ་ཡངས་བྱེད་ཅིག་རྩོམ་པ་པོ་ཁོ་རང་གནས་བབ་ག་བ་ཅིག་ཡོད་མེད་ལ་མ་ལྟོས་པའི་སྙན་ངག་དེ་ག་བ་གཡུག་སྙིང་བྲོ་ན་གཡུག་སྙན་ངག་མཚམས་མཚམས་གནམ་ལ་བཞག་མཚམས་མཚམས་སྙན་ངག་ས་ལ་བརྡབ། མཚམས་མཚམས་སྙན་ངག་བར་སྣང་གཡུག་ནས་ག་བ་གཡུག་སྙིང་བྲོ་བྲོ་གཡུག་བསྡད་ཡག་གི་བསམ་བློ་གི་ཐོག་ལ་གུ་ཡངས་རུ་རུ་གི་ལྟ་བ་ཤུགས་ཆེན་པོ་ཡོད་པ་དེའི་བག་ཆགས་དེ་གི་སྙན་ངག་ལ་ཚད་བཀག་མེད་པའི་ཐོག་ནས་གང་ཤེས་མང་ཤེས་བྲིས་བསྡད་དེ་བྱས་ཙང་འདི་གི་སྙན་ངག་སྐྱིད་པོ་ཡོད་རེད་ཏན་ཏན་ལབ་བསྡད་ཡོད་ཀྱི་རེད་བསམ་པ་ཚོར་གི་འདུག་ང་རང་དེ་རིང་ཚོར་གི་ཡོད། ངའི་སྙན་ངག་དེ་སྙན་ངག་སྐྱིད་པོ་ཡིན་འདྲ་ཞིག་དྲན་གི་ཡོད་ཅེས། ད་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱི་ཚབ་མཚུངས་ཀྱི་རྩོམ་ཡིག་འདི་ཡིན་ལབ་དུས་སྐབས་ལ་ཁྱོད་རང་གི་ཚབ་མཚུངས་ཀྱི་རྩོམ་ཡིག་གང་ངོས་འཛིན་བྱེད་ཀྱི་ཡོད་ན། སྤྱིར་བཏང་གི་སྙན་ངག་པ་ཟེར་མཁན་དེ་སོ་སོའི་གི་འཚོ་བ་དངོས་གནས་དེ་གྲུབ་དགོས་ཡ་དེ་སྙན་ངག་པའི་ཆ་རྐྱེན་དང་ལས་འགན་གཅིག་རེད། དེ་ནི་ཡིན་ན་ཡང་ངའི་བསམ་རིག་གི་མཚམས་ཚད་ཀྱི་སྙན་ངག་དངོས་གནས་ཅིག་བྲིས་ན་གཅིག་བྱས་ན་ཨ་ནི་ལྷ་དགྱེས་དགོས་ཡ་དང་འདྲེ་ངུ་དགོས་ཡ་ཆགས་སྲིད་ཀྱི་རེད། གཅིག་བྱས་ན་ཡང་སོ་སོ་བསྡད་ས་གི་གདན་ལ་སོ་སོའི་མེ་སྲེག་གཏོང་མཁན་བཟོ་འདྲ་པོ་ཅིག་ཆགས་མི་སྲིད་པ་མ་རེད། དེ་འདྲ་ཡིན་ཙང་ན་ངས་མཚམས་ཚད་ཀྱི་སྙན་ངག་ཅིག་ད་ལྟ་བར་དུ་ཕལ་ཆེར་བྲིས་མེད་ཟེར་ནས་ཐག་བཅད་བཞག་ན་ཕལ་ཆེར་འགྲིག་གི་ཡོད་བསམ་པ་འདྲ་ཅིག་ཚོར་གི་ཡོད། ད་དགེ་བཤེས་ལགས་ཨ་ནི་འདས་པའི་ལོ་ཤས་ཀྱི་ནང་དུ་བོད་ཕྱི་ནང་གང་དུ་ཡིན་ན་ཡང་ང་ཚོའི་རྩོམ་རིག་པར་སྐྲུན་བྱེད་ཡག་གི་ཐབས་ལམ་དེ་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད། ད་སྔོན་མ་ཡིན་ན་དུས་དེབ་དང་ཚགས་པར་ཨ་ནི་དེབ་པར་སྐྲུན་བྱེད་ཡག་གི་ལུགས་སྲོལ་ཡོད་རེད་དེ། ད་ལྟ་ཡིན་ན་ད་ཅིག་དེབ་ཡིན་ན་ཡང་གློག་རྡུལ་དཔེ་དེབ་ལ་བསྒྱུར། དེ་ནས་རྩོམ་ཡིག་དེ་ཚོ་ཡིན་ན་ཡང་མང་ཆེ་ཤོས་དྲ་རྒྱའི་བརྒྱུད་ལམ་ལ་འདི་འདྲའི་དར་ཡོང་དུས་སྐབས་ལ། དར་ཡོང་བ་མ་ཟད་ཨ་ནི་མི་སུ་དང་སུ་ཡིན་ན་ཡང་ཚང་མ་གི་ཅིག་སྙན་ངག་ཡིན་ལ་ཡ་དང་ཨ་ནི་ཅིག་རྩོམ་ཡིག་ཡིན་ལ་ཡ་ལ་སོགས་པ་གི་ད་ཉིན་ཐོ་དང་ད་འཆར་སྣང་ལ་སོགས་པ་གི་རྩོམ་ཡིག་གི་སྤུས་ཀ་མ་བལྟས་པ་བཅས་གྲངས་མང་པོ་ཅིག་ཡོང་གི་ཡོད་རེད། ད་འདི་འདྲའི་གི་དུས་སྐབས་ཅིག་ལ་དགེ་བཤེས་ལགས་ཀྱི་སྙན་ངག་ལ་འགྱུར་བ་འགྲོ་ཡོད་ན་ཨ་ནི་སྔོན་མ་གི་ད་སྙན་ངག་ཡིན་ན་འདྲ་ཡང་ན་ཅིག་བརྩམས་ཆོས་གཞན་པ་གི་སྐོར་ནས་ཅིག་ཤུགས་རྐྱེན་ལབ་ན་འདྲ་འགྱུར་བ་ཐེབས་ཡོད་ན། ང་ཚོས་དེ་ངོ་དེབ་དང་དྲ་རྒྱ་ནང་ལོགས་རྩོམ་ཡིག་མང་པོ་སྤེལ་པ་དེ་ནས་བཟུང་སྟེ་ཡང་ཅིག་ག་རེ་ལབ་དགོས་རེད། དེ་སྔ་ཡིན་ན་རྩོམ་པ་པོ་ཟེར་མཁན་དང་རྩོམ་རིག་ཟེར་དུས་སྐབས་ལ་མཐོང་ཆེན་པོ་བཟོ་འདྲ་བ་ཞིག་རྩོམ་དེབ་ཟེར་དུས་སྐབས་ལ་རྩ་ཆེན་པོ་བཟོ་ཡག་གི་ཚོར་སྣང་འདྲ་ཅིག་རེད། ད་བར་ལམ་ཅིག་ལ་འདི་འདྲའི་མང་པོ་སྤེལ་ཡོང་དུས་སྐབས་ལ་དེ་ནས་རང་བཞིན་གྱིས་ར་དང་ལུག་འདྲེས་འགྲོ་བ་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། སྲོག་ཆགས་རིགས་མི་མཐུན་མཁན་གཉིས་ཕན་ཚུན་འདྲེས་འགྲོ་བ་ནང་བཞིན་ཕན་ཚུན་གཅིག་འདྲེས་འགྲོ་དུས་སྐབས་ལ་དེ་ནས་གཅིག་ག་རེ་ལབ་དགོས་རེད་ད། རྩོམ་རིག་གི་ཐོག་ལ་ཡ་གསར་པ་སྦྱོང་མཁན་ཅིག་ཡིན་ན་ནི་དོ་སྣང་འདྲ་བཟོ་ས་ཡག་འདྲ་ཅིག་ཡོད་ས་རེད། གོམ་པ་རིམ་འཛེགས་བྱས་ནས་ཡར་འགྲོ་ས། དེ་ནས་ཡང་རྩོམ་པ་པོའི་གྲལ་མཐར་བསྡད་མཁན་ཅིག་གི་སྟེང་ནས་བཤད་ན། དེ་ནས་དྲ་རྒྱའི་རྩོམ་རིག་དེ་སླེབས་ཚར་དུས་སྐབས་ནས་རྩོམ་རིག་གི་སྤུས་ཀ་དེ་སྡུག་རུ་འགྲོ་ཡག་གི་བཟོ་འདྲ་བོ་ཞིག་དང་དེ་ནས་རྩོམ་པ་པོ་དེ་ངས་གཅིག་གིས་གཅིག་ལ་ཕར་ཚུར་ལ་བརྩི་མཐོང་ཆེན་པོ་ཡོད་དེ་ངས་དེ་སོང་ད་དྲ་རྒྱ་ནང་མར་ཅིག་དེ་ཡོང་དུས་སྐབས་ལ་དེ་ནས་ཅིག་ག་རེ་ལབ་དགོས་རེད། ཕར་ཚུར་ལ་ཅིག་སྔོན་མ་ནང་བཞིན་གྱི་བསམ་བློའི་ནང་ལོགས་ཨ་ནི་དྲ་རྒྱ་ནང་ཐད་ཀར་བྲིས་ཀྱི་དུས་སྐབས་ལ་དེ་ནས་ཐད་ཀར་ཐད་ཀར་ཁོ་རང་ཁ་གཏད་ཐད་ཐད་བྱས་ནས་བྲིས་ཡོད་ཡ་མ་གཏོགས་མེད་དུས་སྐབས་ལ། ཏན་ཏན་གོ་བདེ་ལེགས་ཀྱི་ཐོག་ནས་ལ་ཁྱད་པར་སླེབས་ས་རེད། ཁུངས་གཏད་ལེགས་དང་ཅིག་བསམ་བློའི་གི་ཐོག་ནས་གྲ་སྒྲིག་བཟོ་སྟངས་དེ་ཚོ་ཁྱད་པར་ཞེ་དྲག་སླེབས་ཀྱི་འདུག་དེ་ཡིན་ཙང་ནས་ད་དེབ་དང་དྲ་རྒྱ་ནང་ཁ་གཏད་སྤེལ་བ་ཅིག་བྱས་པ་ཡིན་ན། དེབ་ཀྱི་ཐོག་ལ་སྤེལ་ཡ་དེ་རྩོམ་པ་པོའི་གི་བསམ་བློ་ཡིན་ན་ཏོག་ཙམ་མང་བ་གཏོང་དགོས་ཡ་དང་ཁུངས་བཅོལ་ས་དེ་ཚོ་ཡང་མང་བ་བྱེད་དགོས་ཡ། འོ་དེ་འདྲའི་ཁྱད་པར་ཅིག་སླེབས་ས་རེད་བསམ་པ་རེད་ཅེས་ཚོར་གི་འདུག་དེ་མ་ཟད་ད་དུང་དེའི་ནང་ལོགས་ལ། མི་གི་དེ་ནས་རྩོམ་རིག་གི་ཆུ་ཚད་མེད་འཇུག་ཤེས་ཡོན་གྱི་ཆུ་ཚད་ག་གེ་ཅིག་མེད་འཇུག་དེ་འདྲས་ཀྱི། ཨ་ནི་རྩོམ་པ་པོ་ཡིན་ན་རེད། ཆབ་སྲིད་པ་ཡིན་ན་རེད། མཐོ་རིམ་མི་སྣ་ཡིན་ན་རེད། གལ་ཆེ་མི་སྣ་ཡིན་ན་རེད། ག་རེ་ལ་སྙིང་བྲོ་བྲོ། ག་རེ་བཤད་སྙིང་བྲོ་བྲོ་མགོ་ཤུགས་མེད་མཁན་དེ་འདྲས་ལ་དེ་དེ་སྐབས་དེ་ནས་རང་བཞིན་གྱིས་ཁོ་ག་རེ་ཟེར་དགོས་རེད། ལབ་ས་དང་ལབ་མཁན་གཉིས་ཀ་ལ་མི་སོགས་ཀྱི་དོན་དག་དང་རྒྱུ་མཚན་དང་གནས་ལུགས་མེད་པའི་ཐོག་ནས་མཐོང་ཆགས་བསྡད་ཡོད་ས་རེད། འོ་དེ་འདྲའི་འདྲ་བོ་ཅིག་ཚོར་ཡོང་། དེ་གའི་དེ་ཚོ་ད་དྲ་རྒྱ་གི་ནང་ལོགས་ནས་དྲ་རྒྱ་གི་ཞན་ཆ་རེད་ལབ་ཡ་མེད་པ་ཡིན་ས་རེད། དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་མི་ཁ་ཤས་ཀྱི་བསམ་བློ་གི་ཞན་ཆ་རེད་ལབ་དགོས་ཀྱི་ཡོད་ན། ཀུན་སྤྱོད་ཀྱི་ཞན་ཆ་རེད་ལབ་དགོས་ཀྱི་ཡོད་ན། ད་ཞན་ཆ་ག་ཚོད་ཡིན་མིན་ལ་མ་ལྟོས་པའི་ཞན་ཆ་ཡིན་མཁན་དེ་ལ་ཞན་ཆ་རེད་ཟེར་ན་ཉན་རོགས་བྱེད་ཀྱི་མ་རེད། དེར་ད་ཞན་ཆ་རེད་ཟེར་ནས་ངེས་ཟིན་ངེས་ཀྱི་འདི་བསམ་པ་ཚ་གཏོར་འགྲོ་རྒྱུ་རེད་ད། དེ་རིང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་དང་མཉམ་དུ་ཁོང་གི་རྩོམ་རིག་གི་མི་ཚེ་གི་སྐོར་ལ་གླེང་མོལ་བྱ་རྒྱུ་བྱུང་བ་འདི་ལ་ད་བཀའ་དྲིན་ཆེ་ཞུ་གི་ཡིན། དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོ་དྲ་བརྙན་གླེང་མོལ་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།